བློ་དགའ་རབ་བཙན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེར་སྲེག་བཏང་བ་ལ་བརྟེན་ནས། ཨ་ནི་ཕྱོགས་བཅུ་ཕྱི་ནང་གསང་གསུམ་ནས་ད་དྲ་ནང་གི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཅིག་མངོན་ཡོང་གི་འདུག་གནས་ཚུལ་དེ་ག་དེ་ཨ་ནི་ང་ཚོ་མཉམ་དུ་ཐུན་མོང་དུ་ལོངས་སུ་སྤྱོད་ཡ་ཡིན། རྣམ་པ་ཚོ་གིས་གཟིགས་རོགས། National everyone, तो जैसे कि देख सकते हैं, आज हम लोग सब यहाँ पे पाओ लोका रंगबिन के लिए आज हम लोग सब यहाँ पे, हमारे गांव के जितने भी लोग हैं, सभी लोग यहाँ पे कैंडल मार्च जा रहा है। Tibet belongs to Tibetans. Wake up, wake up, United Nations. Wake up, wake up, United Nations. United Nations, are you there? United Nations, speak for Tibet. Right now, right now. China lies, Tibetans die. Shame on Chinese government. United Nations, are you there? United Nations, are you there? བློ་དགའ་རབ་བཙན died in front of you. བློ་དགའ་རབ་བཙན died in front of you. United Nations, are you blind? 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 བློ་དགའ་རབ་བཙན died for in front of you. བློ་དགའ་རབ་བཙན died for front of you. Shame on United Nations. Shame on United Nations. China lie, UN listen. Shame on United Nations. Shame on United Nations. Wake up, wake up, Antonio. Wake up, wake up, Antonio. Antonio, are you there? Antonio, are you there? Antonio, are you blind? Antonio, are you blind? བློ་དགའ died for in die in front of you. བློ་དགའ died in front of you. Antonio, break your silence. Antonio, break your silence. Right now, right now. Right now, right now. Antonio, break your silence. Antonio, break your silence. Right now, right now. Right now, right now. We want justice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 . Justice for བློ་དགའ་རབ་བཙན. བློ་དགའ die for free Tibet. Antonio, break your silence. Right now, right now. We want justice. Justice for བློ་དགའ་རབ་བཙན. Justice for བློ་དགའ་རབ་བཙན. Right now, right now. བློ་དགའ die for free Tibet. We want justice. Justice for བློ་དགའ་རབ་བཙན. Justice for བློ་དགའ་རབ་བཙན. Shame on United Nations. United Nations, break your silence. Right now, right now. China lie, UN listen. China lie, UN listen. Shame on United Nations. United Nations, break your silence. Right now, right now. We want free Tibet. We want China out of Tibet. We want justice. Justice for བློ་དགའ་རབ་བཙན. བློ་དགའ die for free Tibet. Shame on United Nations. Antonio, break your silence. We want justice. Justice for བློ་དགའ་རབ་བཙན. ལངས་ཤོག་ལངས་ཤོག་བོད་མི་ཚོ། ལངས་ཤོག་ལངས་ཤོག་བོད་མི་ཚོ། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། ལངས་ཤོག་ལངས་ཤོག་བོད་མི་ཚོ། ཁ་ཆེམས་རང་བཙན་ལེན་ཤོག་ལེན་དགོས་ལེན་དགོས་རང་བཙན་ལེན་དགོས། ཁ་ཡོད་ཁ་ཆེམས་རང་བཙན་ལགས་སོ། ལེན་དགོས་ལེན་དགོས་རང་བཙན་ལེན་དགོས། ལངས་ཤོག་ལངས་ཤོག་བོད་མི་ཚོ། བོད་ཀྱི་བདག་པོ་བོད་མི་ཡིན། ཁ་ཆེམས་རྡོག་རྩ་གཅིག་སྒྲིལ། དཔའ་བོའི་ཁ་ཆེམས་རྡོག་རྩ་གཅིག་སྒྲིལ། ལེན་དགོས་ལེན་དགོས་རང་བཙན་ལེན་དགོས། ལངས་ཤོག་ལངས་ཤོག་བོད་མི་ཚོ། བོད་ཀྱི་ནང་ལ་རང་དབང་མེད། ལེན་དགོས་ལེན་དགོས་རང་བཙན་ལེན་དགོས། ཁ་ཆེམས་རང་བཙན་ལགས་སོ། དཔའ་བོ་ཁ་ཆེམས་རང་བཙན་ལགས་སོ། དཔའ་བོ། ལངས་ཤོག་ལངས་ཤོག་བོད་མི་ཚོ། ལེན་དགོས་ལེན་དགོས་རང་བཙན་ལེན་དགོས། མ་ཆག་མ་ཆག་སེམས་ཤུགས་མ་ཆག་བོད་ཀྱི་བདག་པོ་བོད་མི་ཡིན། དཔའ་བོའི་ཁ་ཆེམས་རྡོག་རྩ་གཅིག་སྒྲིལ། དཔའ་བོའི་ཁ་ཆེམས་རྡོག་རྩ་གཅིག་སྒྲིལ། ལེན་དགོས་ལེན་དགོས་རང་བཙན་ལེན་དགོས། བོད་ཀྱི་ནང་ལ་རང་དབང་མེད། བོད་ཀྱི་ནང་ལ་རང་དབང་མེད། ལེན་དགོས་ལེན་དགོས། Free Tibet. ཁ་ཆེམས་རང་བཙན་ལགས་སོ། དཔའ་བོའི་ཁ་ཆེམས་རང་བཙན་ལགས་སོ། ལེན་དགོས་ལེན་དགོས་རང་བཙན་ལེན་དགོས། Shame, shame, United Nations. Shame, shame, United Nations. United Nations, are you there? United Nations, are you there? འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནང་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས། དེ་ཉིན་ང་ཚོས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་དེ་གའི་དྲུང་དུ་གཡོ་འགུལ་ག་རེ་ཐེབས་ཀྱི་འདུག་ལྟ་ནས་ང་ཚོས་ད་ལྟ་བར་དུ་འདུག་སེ་བྱས་ནས་དོ་སྣང་སྤྲད་དེ་གཙོ་བོ་གཅིག་དེ་རེད་ད། ད་དེའི་ནང་ལོགས་ནས་ང་ཚོས་ཆ་ཚང་བ་ཟེར་ད་གས་མཐོང་ཐུབ་ཡོད་མ་རེད། ད་ཡིན་ན་ང་རང་ཚོ་ག་ལ་གང་འཚམ་ཅིག་འདུག་སེ་བྱས་མཐོང་ཐུབ་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་དེའི་ནང་ལོགས་ནས་ང་ཚོས་གཙོ་གནད་ནང་དེ་ག་རེ་རེད་ཟེར་ན་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་ཆེ་བ་དེ་ཚོ་གཡོ་འགུལ་ག་རེ་ཐེབས་ཀྱི་འདུག་འབྲིང་བ་དེ་ཚོ་ག་རེ་ཐེབས་ཀྱི་འདུག་ཆུང་བ་དེ་ཚོ་ག་རེ་ཐེབས་ཀྱི་འདུག་དེ་འདྲའི་གཅིག་ཐོག་ནས་ང་ཚོས་ལྟ་ན་མ་འགྲིག་པ་མེད་ངེས་ན། ད་ཆེ་བ་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་འགྱུར་ལྡོག་ག་རེ་ཐེབས་སོང་ལབ། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་ནོ་ལས་ཁུངས་ཨ་མའི་མདུན་དུ་ནང་ད་ག་རེ་ལབ་དགོས་ཀྱི་རེད། རང་ལུས་མེ་མཆོད་ཕུལ་གྱི་ཡོད་སོང་ཙང་དེ་ནི་ཁོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་དྲུང་ཆེན་དེ་ཚོས་ག་རེ་ལབ་རེད་ཟེར་བ་ཡིན་ན། ཨ་ནི་ཅི་ད་ལྟ་གི་ཁོ་ཚོས་དོ་སྣང་མ་སྤྲད་པ་མེད། དོ་སྣང་སྤྲད་པ་ཡིན་ཟེར། ཨ་ནི་ད་ལྟ་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་གྱི་དེ་མེ་བསད་མཁན་གྱི་ལས་ཀ་ལས་མཁན་དེ་ཚོ་ཡིན་ན་ཁོ་ནོ་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་མི་སྣ་དེ་ཚོ་ཡིན་ད་རེད་དང་། ཨ་ནི་ཅི་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་ཨ་ནི་ཅི་ད་བློ་དགའ་རང་བཙན་དང་འབྲེལ་ཡོད་ཚོ་ལ་ཨ་ནི་ཅི་ཐུགས་སུ་ཡོད་ད། མ་ཡོང་རེད། ཡུ་རོབ་ཀྱི་ཡུ་ནི་ཡན་དེ་ཚོ་ག་རེ་ཡོང་ཡོད་རེད། ཡུ་རོབ་ཀྱི་ད་སྤྱི་མཐུན་ཅིག་ཡོད་ར། ད་དེ་མི་ཚད་རྒྱལ་ཁབ་སོ་སོ་ནང་ལོགས་ལ་ག་རེ་བྱུང་སོང་ཟེར་དང་། ཨ་ནི་ས་ཁང་སོ་སོ་རུ་གཡོ་འགུལ་ག་འདྲས་ཐེབས་སོང་ཟེར། ས་ཁང་དེ་ཚོ་ཡིན་ན་ད་ང་ཚོས་ཕར་ལྟ་བ་ཡིན་ན་ས་ཁང་འཛམ་གླིང་སྒང་ན་ས་ཁང་ཡོད་རྒྱུ་མང་པོ་ཡོད་ར། རྒྱལ་ཁབ་སྟོང་ཕྲག་བདུན་ས་ཁང་ཁྲི་ཕྲག་མང་པོ་ཡོད་ར། དེ་ཚོ་ཚང་མ་ནང་ལ་ཞིབ་འཇུག་བྱས་ནས་དངོས་གནས་དྲང་གནས་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་བཏང་ཡ། ཨ་ནི་ཅིག་བཏང་ཡོད་ཀྱི་དུས་བཏང་ཚུལ་གྱི་གནས་བཏང་བའི་གི་དགོས་པ། ད་དེ་སྐད་དེ་ཅིག་ཆ་ཚང་བ་ནང་བཞིན་དེ་འདྲས་བྱས་ནས་མ་གསུང་མཁན་གྱི་ད་ས་ཁང་ཞེ་དྲག་ཉིད་ཅིག་ཡོད་མ། ད་ཡིན་ན་རིགས་གྲྭ་ས་ཁང་དེ་ད་བགྲེས་ཤོས་རེད། ཨ་ནི་ཅིག་ས་གནས་ཁོ་ནོ་ཁེལ་ཡོད་པ་སོང་ཙང་ཨ་ནི་ནུ་ཡོག་པོ་སི་དང་དེ་ཚོ་སྤྲད་དེ་ཐོག་བསྟན་ཡོད་རེད། མདོར་ན་ས་ཁང་དེ་གི་ཐོག་ནས་བ་ལོ་དེ་བཏང་ནས་དེ་འདྲས་ཅིག་རེད། ད་དེའི་རྗེས་སུ་ནང་ལོགས་ནས་ང་ཚོ་ག་རེ་རེད་ཟེར་བ་ཡིན་ན་ང་ཚོ་ད་བོད་པའི་གི་ནང་ལོགས་རེད། ད་བོད་པའི་གི་ནང་ལོགས་ནས་ང་ཚོས་གཞུང་འབྲེལ་གྱི་ཚོགས་པ་གཞུང་ད་གཞུང་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་ནས་ད་སྐྱིད་སྡུག་སོ་སོ་དང་ཨ་ནི་གང་ཟག་སྒེར་དང་ད་དེ་ནང་གི་གྲོགས་པོ་དང་ད་དེ་ཁོ་ནང་གི་བློ་དགའ་ཁོ་ནང་གི་དེ་ཚང་མའི་ནང་ལོགས་ང་ཚོས་དོ་སྣང་སྤྲད་ཡོད་རེད་ཟེར། ད་དེ་མ་ཚད་བློ་དགའ་ནང་ཡ་བློ་དགའ་གསོན་པའི་རིང་ན་བློ་དགའ་ལ་ཡ་མ་དགའ་ཡི་རྣམ་འགྱུར་སྟོན་མཁན། བློ་དགའ་དང་ཁ་བྲལ་བྱེད་མཁན་དེ་གས་ཚང་མ་གི་ལ་རྣམ་འགྱུར་ག་འདྲ་སྟོན་གྱི་འདུག་ཚང་མ་ང་ཚོས་དོ་སྣང་སྤྲད་ཡོད་རེད་ཟེར། ཡིན་ན་ཡང་ག་རེ་བྱས་ཟེར་ན། ང་ཚོས་དོ་སྣང་སྤྲད་ལྟ་འདོད་ཡ་དེ་རེད་མ་གཏོགས་ང་ཚོས་དེའི་ཐོག་ནང་བཟང་དང་ངན། ཡག་དང་འགྲིག་ཡག་དང་སྡུག་འགྲིག་དང་ནོར་ཟེར་གི་དེ་འདྲ་ང་ཚོ་སྐད་ཆ་གང་ཡང་བཤད་ཡོད་མ་རེད་ཟེར། རྣམ་པ་ཚོས་དེ་ཞུ་འདོད་བྱུང་། ཡིན་ན་ང་ཚོས་ལྟ་འདོད་ཡོད་རེད། དོ་སྣང་སྤྲད་འདོད་ཡོད་རེད་ཟེར་དེ་དེ་རེད། གང་ལྟར་ཀྱང་མདོར་བསྡུས་པ་ཡིན་ན་ང་ཚོས་ད་ལྟ་གོང་དུ་ཞུ་བ་ཚང་མ་གི་གནས་ཚུལ་ཚང་མ་དེ་ང་ཚོས་ཅིག་ད་དོ་སྣང་སྤྲད་ཡོད་རེད། ཡིན་ན་དོ་སྣང་དེ་སྤྲད་སྟངས་དེ་ནང་ལོགས་ནང་ད་ས་གནས་སོ་སོ་ཕྱོགས་བཅུ་ནས་བྱུང་བའི་གི་གནས་ཚུལ་དེ་ཚོ་བྲིས་ཏེ་ང་ཚོས་འདི་ཡི་གི་ནང་ལོགས་ནང་བརྙན་དེ་ཚོ་ཁ་ཐུག་ཁ་ཐུག་བླུགས་ནས་མ་གཏོགས་འགྲེལ་བཤད་རྒྱག་ཡོད་མ་རེད། འགྲེལ་བཤད་མི་རྒྱག་པ་དེ་ག་རེ་བྱས་འགྲེལ་བཤད་རྒྱག་གི་ཡོད་མ་རེད་ཟེར་བ་ཡིན་ན། རྣམ་པ་ཚོ་ངའི་ཡུ་ཊུབ་གི་དྲ་རྒྱ་གཟིགས་མཁན་རྣམ་པ་ཚང་མ་དེ་ཨ་ནི་ཅིག་ད་སྤུ་གུ་བྱིས་པ་ནང་གི་མ་རེད། རྣམ་པ་ཚང་མ་བསམ་བློ་གི་གོ་རྟོགས་ཡོད་མཁན་དང་རྣམ་པ་ཚང་མ་གི་ཅིག་ག་ལ་གང་འཚམ་ཅིག་མཐོང་རྒྱ་དང་ཐོས་རྒྱ་ད་ཡོད་མཁན་རེད། ཁྱད་པར་དུ་བོད་རིགས་ནང་ཁུལ་གྱི་གནས་ཚུལ་དེ་ཚོ་ད་ཧ་གོ་མཁན་དང་དེ་འདྲ་གི་ཡིན་པ་གཞི་ལ་བཞག་པའི་གི་ཐོག་ནས་བླ་རྒན་ངོས་ནས་ཡིན་ན་འདུག་སེ་བྱས་ནས་ད་ག་རེ་ལབ་གི་རྣམ་པ་ཚོ་ནང་ཆེ་མཐོང་གི་ཐོག་ནས་འགྲེལ་བཤད་རྒྱག་ཡོད་མ་རེད། ཆེ་མཐོང་གི་ཐོག་ནས་འགྲེལ་བཤད་མི་རྒྱག་དགོས་རྒྱུ་མཚན་ག་རེ་ཟེར། རྣམ་པ་ཚོ་གི་བསམ་བློའི་གོ་རྟོགས་དེ་ཨའུ་ཙི་ཆེན་པོ་དེ་ཡོད་པ་ཅིག་ལ་བླ་རྒན་གྱི་ཡིད་ཆེས་དང་རེ་བ་དང་དེ་འདྲ་བྱས་པའི་ཐོག་ནས་འགྲེལ་བཤད་རྒྱག་མེད་ཟེར། མདོར་ན་ང་ཚོ་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་ང་ཚོ་ག་ལ་གང་འཚམ་ཅིག་དོ་སྣང་སྤྲད་ཡོད་རེད། ད་ལྟ་ཡིན་ན་ང་ཚོ་ལྟ་དགོས་རེད་ཟེར། ཚང་མ་ནང་ད་ལྟ་ལྟ་དགོས་ས་གོང་དུ་ད་ལྟ་དེ་རེད། ག་ལ་སུམ་ཚན་གསུམ་དང་བཅུ་ཚན་གཅིག་དེ་རེད། ཕྱོགས་བཅུ་ཡི་སྒོ་ནས་ལྟ་དགོས་ཀྱི་ཡོད། ཕྱི་ནང་གསང་གསུམ་གྱི་སྒོ་ནས་ལྟ་དགོས་ཀྱི་ཡོད། ཨ་ནི་སྔ་ཕྱི་བར་གསུམ་གྱི་སྒོ་ནས་ལྟ་དགོས་ཀྱི་ཡོད། ཆེ་འབྲིང་ཆུང་གསུམ་གྱི་སྒོ་ནས་ལྟ་དགོས་པ། ཨོ་དེའི་ཐོག་ནས་ང་ཚོས་ལྟ་དགོས་ཀྱི་རེད་ཟེར། ལྟ་ཚིག་གི་ཡུལ་ན་འདི། ལྟ་སྟངས་དེ་ང་ཚོ་ག་རེ་ཟེར་ན། ལྟ་སྟངས་དེ་ཡང་ད་ལྟ་གང་དུ་ང་རང་ཚོ་གནའ་ནས་ང་ཚོ་བོད་ཀྱི་ཀླད་པ་ནང་ལོགས་འཇའ་ཤ་འཇོག་དྲི་བ་ལྔ་ཡི་ཐོག་ནས། ཨ་ནི་གང་། གང་ལ། གང་གིས། ཇི་ལྟར། ཅི་ཞིག་དེ། གང་གིས་བྱས་པ་རེད། གང་བྱས་པ་རེད། གང་ལ་བྱས་པ་རེད། ཇི་ལྟར་བྱས་པ་རེད། ཅི་ཞིག་བྱས་པ་རེད། བྱུང་བ་ཅིག་བྱུང་བ་ཚང་མ་ནང་ལོགས་ནས་ང་ཚོས་འདུག་སེ་བྱས་ནས་དྲི་བ་ལྔ་ཡི་ཐོག་ནས་ལྟ་ཐུབ་དགོས་རེད། དེ་ལྟ་ཐུབ་པ་ཡིན་ན་ཨ་ནི་ང་ཚོས་གནད་དོན་ག་ལ་གང་འཚམ་ཅིག་ད་ག་རེ་ལབ་དགོས་ཀྱི་རག་ཐུབ་ཀྱི་རེད་ཟེར་དེ། ད་བླ་རྒན་འདིའི་ཐོག་རྣམ་པ་ཚོ་ནི་དེ་བསྟན་གྱི་མཐའ་མཇུག་གི་རྣམ་པ་ཚོ་རེ་བ་གནང་དེ་སྔ་མ་གི་རང་སོ་རེད། རང་འཇགས་རེད། ག་རེ་ཟེར་ན་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་ནས་ཁོ་རང་སྐུ་སྲོག་གྲོངས་པ་རེད། འགྲོ་བ་མི་གཅིག་གི་སྡུག་བསྔལ་ཆེ་ཤོས་དེ་ག་རེ་ཟེར་ན་ཚེ་སྲོག་གི་མཇུག་སྒྲིལ་ཡ་དེ་རེད། ད་དེ་དཀའ་ལས་ཁག་ཤོས་དེ། ད་ཚེ་སྲོག་གི་མཇུག་སྒྲིལ་ཡ་དེ། དེའི་སྡུག་བསྔལ་དེ་ཁོ་མྱོང་བ་རེད། ཁོ་མྱོང་ཚར་རེད། ད་མི་འཛམ་བུ་གླིང་གི་སེམས་ཅན་ག་འདྲ་ཡིན་ན་ཤི་ཚར་ན་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར། ཤི་ཚར་སོང་ན་སེམས་ཅན་དེ་ཕན་ཡག་གི་ང་ཚོས་ག་རེ་བྱེད་ཡ་ཡོད་རེད། འོ་དེ་ང་ཚོ་གི་རེ་བ་དང་ཡིད་ཆེས་དང་ད་དེ་བྱེད་ས་དེ་ད་ཆོས་ལུགས་སོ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 ་ལ་མ་འདྲ་བ་ཡོད། དེ་ནི་ཡིན་ན་ང་ཚོ་ནང་པ་ནང་ཅིག་བྱས་པ་ཡིན་ན་ཨ་ནི་ཅིག་དམ་པའི་ཆོས་ཀྱི་གསུང་རབ་འབྲི་བ་དང་འདོན་པ་དང་ཀློག་པ་ལ་སོགས་པ་བྱས། དེའི་རྗེས་སུ་ནང་ལོགས་ནས་ཨ་ནི་བསྔོ་བ་དང་སྨོན་ལམ་བྱས། འོ་དེ་རེད། དེ་འདྲ་སོང་ཙང་ང་རྣམ་པ་ཚོ་གི་མདུན་དུ་བཅར་ནས་ཨ་ནི་ག་རེ་ཞུ་གི་ཡོད་རེད་ཟེར་བ་ཡིན་ན། བཅོམ་ལྡན་འདས་ཀྱི་རྗེས་གནང་ཨ་ནི་ག་རེ་ལབ་དགོས་ཀྱི་རེད། ད་མིང་ཙམ་བཏགས་ཡོད་ཙམ་ཅིག་གི་དགེ་སློང་དེ་གིས་ཨ་ནི་ག་རེ་བྱས་ཟེར། རྣམ་པ་ཚོ་ནང་སྲོལ་རྒྱུན་གྱི་ནང་ལུགས་ཀྱི་ཐོག་ནས་གོམས་གཤིས་ཡོད་པ་ནང་བཞིན་གྱི་ཆོས་གྲོགས་རྣམ་པ་ཚོ་ལ་ཨ་ནི་ཕན་ཚུན་དགེ་སྐུལ་བྱེད་ཡག་གི་ཆེད་དུ་ནང་ཨ་ནི་བསྔོ་སྨོན་གནང་རོགས་བྱོས་ཟེར་དེ་སྐྱབས་འཇུག་ཞུ་ས་སླེབས་ཡོད་རེད། དོན་དག་རྡོག་རྡོག་དེ་རེད་ཟེར། རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་རེས་ལ་ཡང་རྣམ་པ་ཚོ་ནང་ཨ་ནི་ཅིག་ད་བློ་དགའ་རང་བཙན་གཙོས་པའི་གི་འགྲོ་བ་ཨ་ནི་ཚེ་ལས་འདས་ཚད་ནང་ལ་ཨ་ནི་ཅིག་རྣམ་པ་ཚོ་གིས་མ་བརྗེད་པ་བྱས་ནས་ཉིན་རེར་ཉིན་རེ། ཨ་ནི་ཟླ་རེར་ཟླ་རེ། ལོ་རེར་ལོ་རེ། མར་ཐུང་འགྲོ་ན་ཆུ་ཚོད་ཆུ་ཚོད་སྐར་མ་ནས་སྐར་མ་གི་བར་དུ་ནི་རྣམ་པ་ཚོ་གིས་དེ་གནང་རོགས་གནང་ཟེར། ཨ་ནི་བསྔོ་སྨོན་གནང་རོགས་གནང་ཟེར། རྣམ་པ་ཚོ་ནི་དེ་དྲན་སྐུལ་ཞུ་འདོད་བྱུང་། ཨ་ནི་ད་རེས་དེ་འདྲ་ཅིག་ཡིན། དེ་ནི་རྣམ་པ་ཚོ་ནང་ཨ་ནི་ད་ག་རེ་ལབ་དགོས་ཀྱི་རེད། གོང་དུ་རྣམ་པ་ཚོ་ནས་བརྙན་གྱི་སྤྱན་འབུལ་བྱས་པ་ནང་བཞིན་རྣམ་པ་ཚོ་ནང་ད་ལྟ་ཡིན་ན་མུ་མཐུད་ནས་སྤྱན་འབུལ་བྱས་འདུག་ཡིན། རྣམ་པ་ཚོ་གིས་ཨ་ནི་དེ་གཟིགས་ཚར་ཡི་རྗེས་སུ་ནང་ཨ་ནི་འདུག་སེ་བྱས་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནི་ད་ག་རང་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཀུན་སོགས་གཞན་འབྱུང་བར་ཤོག་ཟེར།